ལགས་སོ། ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། འདི་བརྙན་ཐུང་འདི་ཨ་ནི་རྣམ་པ་ལྷན་རྒྱས་ཚོ་སྒོ་ནས་ཞུ་བ་དང་གཟིགས་རོགས་གནང་ལབ་ནས་ཞུ་ཡ་ཡིན་རོ། ཨ་ནི་ད་བརྙན་ཐུང་འདི་ད་ལྟ་འདུག་སེ་མ་བསྟན་སྔོན་ལ་རོ། ངེད་ཀྱི་འགྲེལ་བཤད་གཉིས་གསུམ་ཞིག་རྒྱག་ཡ་གལ་ཆེན་པོ་འདྲ་བོ་ཅིག་འདུག་ཆགས་བསྡད་ཀྱི་འདུག་ད་ད་ལྟ་ང་ཚོ་གི་ཁ་སང་ཉེ་ཆར་སི་པི་རིཊ་བེ་ཀར་ཅིག་ང་རང་ཚོ་གྲོང་སྡེ་ལ་ཡོད་རྒྱུ་ཅིག་ཡོད་རེད་བ། འདི་ལ་ཨ་ནི་ངེད་ཀྱི་ཁ་སང་འདི་སྔོན་ལ་བརྙན་ཐུང་ཞིག་བཟོས་ཡོད་རེད། འདི་ལ་ཨ་ནི་སྦྱིན་བདག་ཅིག་འདུག་སེ་ཡིན་རེད་བ། སྦྱིན་བདག་ཅིག་འདུག་སེ་དུས་ག་ནི་ད་ད་ལྟ་སྦྱིན་བདག་འདི་གི་ཨ་ནི་མཚན་འདི་ངས་གཞུག་ལ་ཨ་ནི་བརྙན་ཐུང་གི་གཞུག་དེ་ལ་ངེད་ཀྱིས་ཞུས་ཆོག་ལབ་ནས་ཞུ་ཡ་ཡིན། དངུལ་ག་ཚོད་བསྐུར་ཡོད་མེད་ཅིག་ཡོད་རེད་བ། ཨ་ནི་དཔེ་ཆ་བཞག་པ་འདྲ་ཅིག་ད་ད་ལྟ་འགྲོ་སོང་འདྲ་བོ་ཅིག་འདུག་ཆ་བཞག་པ་འདྲ་ཅིག་ན་ཨ་ནི་ང་ཚོ་འདི་ཀོ་ལེ་གལ་འགྲོ་བྱས། ད་རི་ཕི་ལེག་ཤན་དང་སི་ཊི་ཀར་དང་འདི་ཚོ་པུ་ར་ཆ་ཚང་ཉོས་ལ་སྒོར་མོ་3200་ཅིག་འདུག་འགྲོ་སོང་རོ། འདི་ནང་བཞིན་གྱི་ཨ་ནི་ང་ཚོ་ད་ལྟ་ཝོག་ཤོབ་ལ་ང་ཚོ་ལྕགས་འདི་ཚོ་ཆ་ཚང་ཞིག་བཟོས་རོ། ལྕགས་འདི་ཚོ་ཆ་ཚང་བཟོས་བྱེད་དུས་ག་ནི་4250་ཅིག་འདུག་འགྲོ་སོང་། ཨ་ནི་འདི་རྗེས་ལ་ང་ཚོ་ཅིག་མ་ཝོག་ཤོབ་ལ་དུས་ལྕགས་འདི་ལེན་ག་འགྲོ་དུས་དུས་ཝེལ་ཌིང་བྱེད་ཅིག་ལྷག་དེ་ཞིག་རོ། དེ་ལ་སྒོར་མོ་90་ཅིག་འདུག་བཞིན་འགྲོ་སོང་ལབ་ནས་ཞུ་ཡ་ཡིན་རོ། ཨ་ནི་ཨོ་ཊོ་ཅར་ཇི་ད་ང་ཚོ་གི་ཝོག་ཤོབ་ནས་བཞིན་འདུག་ནང་བར་དུ་སླེབས་ལ་སྒོར་མོ་200་ཅིག་འདུག་འགྲོ་སོང་། ཨ་ནི་སི་མེན་ཊི་ཀི་ལོ་12་ཞིག་ཉོས་ཡིན། སྒོར་མོ་120་བྱས། ཨ་ནི་འདི་གི་ཆ་ལ་ཀུ་ལི་ལ་ཨ་ནི་སྒོར་མོ་500་ཅིག་བྱས། ཨ་ནི་འདི་གི་འོ་དེ་བྱས། ཨ་ནི་འདི་གི་ཊོ་ཊལ་ལཱསི་ཊོ་ཊལ་འདྲ་བོ་ག་ཚོད་སླེབས་ལབ་ན་སྒོར་མོ་8360་ཅིག་འདུག་འགྲོ་བསྡད་ཀྱི་འདུག 8360་ཅིག་འདུག་འགྲོ་བསྡད་སོང་། ཨ་ནི་ང་ལ་ད་ལྟ་དངུལ་ང་རང་ལྷག་བསྡད་ཡོད་ཅིག་སྒོར་མོ་44་ཅིག་འདུག་ལྷག་བསྡད་ཡོད་རེད་བ། ཨ་ནི་འདི་སི་པི་རིཊ་བེ་ཀར་འདི་དགོས་ཡ་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ཕྱིས་སུ་ད་ད་ལྟ་ཊུ་རི་སི་མང་པོ་ཞིག་འདུག་སླེབས་བསྡད་ཡོད་རེད། དེ་ག་ནང་བཞིན་ང་ཚོ་འདི་ནི་ཨ་ནི་ཨོ་ཕིས་ནས་ཕྱིན་ནས་ཝོག་ཤོབ་བར་དུ་ལམ་ཁ་བཟོ་ཡས་དེ་འཆར་གཞི་དེ་དེ་གང་མགྱོགས་མགྱོགས་ཅིག་འདུག་འགྲོ་བསྡད་ཀྱི་ཡོད་རེད་རོ། དེ་འདྲ་ཡིན་ཙང་ད་ལམ་ཁ་འདི་ང་ཚོ་གྲོང་སྡེ་དཀྱིལ་ནས་ཡར་མེན་འདྲ་བོ་ཅིག་ཁེངས་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ཨ་ནི་ད་འདི་ཁེངས་བཟོ་ཡས་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ག་ཅི་ལབ་པ་རེད་ན་ང་ཚོ་གྲོང་སྡེ་འདྲ་བོ་ཅིག་ན་མེན་རོཌ་དང་ང་ཚོ་གྲོང་སྡེ་སྦྱར་བསྡད་ཀྱི་ཡོད་རེད། སྦྱར་བསྡད་དུས་ག་ནི་དཀའ་ངལ་ཤུགས་ཆེན་པོ་འཕྲད་བསྡད་ཀྱི་ཡོད་རེད། ནི་རྒན་གོག་སྐོར་ར་རྒྱག་མཁན་འགྲོ་བསྡད་ཀྱི་ཡོད་རེད། སློབ་གྲྭ་ཕྲུ་གུ་འགྲོ་གི་ཡོད་རེད། རྒན་གོག་སྦག་སྦག་བཏང་འགྲོ་མཁན་ཡོད་རེད། འདི་ག་ནང་བཞིན་སློབ་གྲྭ་ཕྲུ་གུ་སྦག་སྦག་བཏང་འགྲོ་མཁན་ཡོད་རེད། འདི་གི་ཨ་ནི་གལ་ཆེན་པོ་ཅིག་ཆགས་བསྡད་དུས་ག་ནི་འདི་སྐྱོན་ཆག་མ་ཡོང་སྔོན་ནས་ཆུ་མ་ཡོང་གོང་དུ་ར་སྐྱོན་མ་ཡོང་གོང་དུ་དོགས་པ་ལབ་ཡ་ཅིག་ཡོད་རེད་བ། འདི་ངེད་ཀྱི་ཨ་ནི་ངེད་ཀྱི་བཟོས་བྱས་ཨ་ནི་འདུག་བྱས་ནས་ངེད་ཀྱི་ད་བརྙན་ཐུང་ནང་ལ་ངས་ཐུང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 ་བཟོས་ནས་ངས་འདུག་སེ་མར་བསྟན་བཞག་ཡོད་རེད་བ། འདི་ག་ནང་བཞིན་ད་ད་ལྟ་སྒོར་མོ་8360་འདུག་འགྲོ་སོང་རེད་བ། འགྲོ་སོང་། ཨ་ནི་ངེད་ཀྱི་རོགས་པ་ད་ལྟ་ང་རང་ཚོ་གྲོང་སྡེ་གི་ཨ་ནི་པད་མ་དོན་གྲུབ་ཁང་གླིང་གསུམ་པ་ལ་ཡོད་ཅིང་ཕོ་གསར་དེ་ཨ་ནི་ང་རང་ལས་ཀ་ཞོགས་ཆུ་ཚོད་9་པ་ནས་ཕྱིན་ཆུ་ཚོད་4་པ་བར་དུ་འདུག་སེ་ཁོ་རང་གི་མོས་མཐུན་ཆགས་ལ་ཨ་ནི་ང་ལ་རོགས་པ་འདུག་སེ་དཔེ་མི་སྲིད་ཡག་པོ་གནང་སོང་། ཁོ་རང་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན་རོ། ལགས་སོ། ཨ་ནི་བརྙན་ཐུང་འདུག་སེ་བྱས་ཨ་ནི་མུ་མཐུད་ནས་ཡོད་ལབ་ནས་ཞུ་ཡ་ཡིན་རོ། ཨ་ནི་ལཱསི་མཐའ་མ་དེ་ལ་ཨ་ནི་དངུལ་བསྐུར་མཁན་དེ་བྱས་ཨ་ནི་འདི་གའི་ཨ་ནི་མཚན་དེ་ཚང་མ་ངེད་ཀྱི་འདུག་བརྙན་ཐུང་ནང་འདུག་ལབ་འོ་ལབ་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ད་དེ་རྩིས་ལྡན་བཏང་བར་ཨོ་རེ་བ་ལ་ཉོས། འདི་ཚོ་ཕྱེད་ཀར་འདི་སྒོར་མོ་80་རེད་དོ། ད་དེ་དེ་ལ་དང་པོ་ཉིད་ལ་རྩིས་ལྡན་བཏང་བར་འདི་ཚོ་ལ། འདི་ཚོ་གསུམ་གཅིག་གཉིས་གསུམ་གཅིག་ལ་ར་རྒྱབ་མདུན་གཉིས་ཀ་ལ་བཏང་བར། རྩིས་ལྡན་བཏང་། རྩིས་ལྡན་བཏང་ཚར་རྗེས་ལ་ནི་ཡང་ཀ་ལར་དཀར་པོ་དང་ནག་པོ་བཏང་དགོས་རེད་འདི་ཚོ་ལ། འདི་རྗེས་ལ་སི་ཊི་ཀར་སྒར་བྱས་ཨ་ནི་གཞུག་ལ་འདུག་སེ་ལས་ཀ་བྱེད་དགོས་རེད། ཡ་ཡ་དང་པོ་ཉིད་རྩིས་ལྡན་འདི་བཏང་བཞག་གོ། ལགས་སོ། ད་ད་ལྟ་དེ། འདི་ཚོ་གསུམ་ལ་རྩིས་བཏང་བསྡད་ཡོད་ང་། ཡ། དེ་ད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 ེ་སའིན་དེ་གསུམ་ཀ་ལ་ནི་རྒྱབ་དང་མདུན་གཉིས་ཀ་རྩི་བཏང་དགོས་རེད། འདི་སྐམ་ཚར་གི་རེད་བ། འདི་བྱས་ལ་ནི་རྩི་དཀར་པོ་བཏང་དགོས་རེད། རྩི་དཀར་པོ་བཏང་། འདི་རྐང་པ་ཞིག་འདུག་འདི་ལ་དཀར་པོ་ནག་པོ་དཀར་པོ་ནག་པོ་ལ་འདུག་སེ་རྒྱབ་བྱས་ནས་བྱུག་བྱུག་རེད། ནི་བརྙན་ཐུང་ཞུ་ལ་མུ་མཐུད་སྟོན་གི་སྟོན་གི་བྱེད་དགོས། ལགས་སོ། ཨོ་ད་འདི་སྒང་ལ་ལྕགས་རྩི་དཀར་པོ་བཏང་དགོས་རེད། ལྕགས་རྩི་དཀར་པོ་བཏང་རོགས། འདི་སིང་གལ་རེད། འདི་སིང་གལ་རེད། འདི་ཌ་བལ་རེད། རྒྱབ་དང་མདུན་གཉིས་ཀ་ལ་སི་ཊི་ཀར་ག་རེ་རེད། དེ་རྐང་པ་དང་པུ་ར་ལ་ལྕགས་རྩི་དེ་བཏང་ཚར་ཡིན་པ། རྩི་གདན་བཏང་ཚར་ཡིན་པ་དམར་པོ་དེ། ད་དེ་ཡག་པོ་སྐམ་བཅུག་རོགས་ཞག་མ་ཁ་ཤས་ཤིག་ཨ་ནི་དེ་རྗེས་ལ་ག་ཅི་དགོས་རེད། ཨ་ནི་ལྕགས་རྩི་དཀར་པོ་ནག་པོ་དཀར་པོ་ནག་པོ། དཀར་པོ་ནག་པོ་འདུག་སེ་བཏང་ཡ་རེད། ཁ་ཤས་ཡང་དམར་པོ་བཏང་མཁན་མེད་འདུག་རོ། ད་ག་རེ་བཏང་གི་འདུག་བཏང་ཡ་རོ། སྤྱིར་བཏང་ད་དེ་ང་ཚོ་གཞིས་ཆགས་ལ་ད་མང་ཆེ་ད། དེ་གམ་སི་པོ་དེ་དཀར་པོ་བཏང་། དེ་གམ་སི་པོ་དེ་ནག་པོ་བཏང་། དེ་གམ་སི་པོ་དེ་དཀར་པོ་བཏང་ཨེ་འདྲ་རེད་ཤག་རོ། ད་ནི་དེ་པུ་ར་བྱུགས་ཚར་ཡིན། ད་དེ་གཙང་མ་ཡག་པོ་ཞིག་ཞག་མ་གཅིག་གཉིས་ཤིག་འདུག་སེ་ཡག་པོ་སྐམ་བཅུག་རོ། ཨ་ནི་དེ་རྗེས་ལ་ནི་ལྕགས་རྩི་བཏང་། ལྕགས་རྩི་བཏང་ནས་ཡང་ཞག་མ་གཅིག་གཉིས་ཤིག་སྐམ་བཅུག་རོ། ཡག་པོ་བྱས་ཉི་མ་ཚ་བོ་ཤར་ནས་སྐམ་བཅུག་ཨ་ནི་དེ་རྗེས་ལ་ནི་སི་ཊི་ཀར་སྒར། ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་མུ་མཐུད་ནས། ཨ་ནི་དེ་ལམ་ཁ་ལ་འདུག་སྒར་སྒར་འགྲོ་དུས་ག་ངེད་ཀྱི་བརྙན་ཐུང་ཐུང་ཐུང་བཟོས་འོ་ལ་ནི་ཞུ་ཡ་ཡིན། ད་དེ་ང་ཚོ་ཀོ་ལེ་གལ་སླེབས་ནས། अभी ये साइन जो है ना, ये व्हाइट वाला भी मिलता है ना? व्हाइट पूरी शीट दे तो। हाँ। पूरा शीट। हाँ। प्लेन फर्स्ट डाला। हाँ। नेक्स्ट हाँ, वो तो मालूम है। बॉर्डर। बॉर्डर। अभी पार्किंग से अभी इसमें एक भी बॉर्डर नहीं है, खाली वो ये क्या हुआ है, स्टिकर है पूरा, ये पूरा। हाँ, पूरा स्टिकर आता है। स्टिकर है। है ना? हाँ, रात में दिखता है। हाँ, वही बोल रहा हूँ। ये आता है, रिफ्लेक्ट होने का था। हाँ, ये वाला। ये वाला कहता है, मिलता है। हाँ, ये वाला बोला। कितना साइज है ये? कितना बोलेगा देखो। साइज देखा। हाँ, वाह, वैसा, वैसा। हाँ। दो बस। दो बस। इसमें अभी हम वो क्या व्हाइट गोबर, वो क्या बोलते हैं, वो ब्लैक का वो, उसमें 30, स्पीड लिमिट30बोल के लिखता है ना। Okay, okay, okay. ना, स्पीड ना। हाँ। ये कितने पीस होंगे सर? ये चार। चार होगा? चार होगा। साइज कितना है? साइज अभी डाल दिया? डाल दिया ना। 2 फीट, 2 फीट है। यहाँ से यहाँ तक 2 फीट है। ओके। 2 फीट, 2 फीट, 2 फीट होगा। 2 फीट नहीं, क्या बोलते हैं? ब्रो, 2 फीट है, खड़े। 2 फीट है। 2 फीट। चार बनाना है। चार पीस होना सर? हाँ, चार पीस। और स्पीड का नाम ना? हाँ। ཚང་མ་འདུག། इसके अंदर वो अंदर येलो डालेगा तो क्या, कैसा लगता है? आपका येलो होना, व्हाइट होना सर? येलो डालना है और व्हाइट डालना है और व्हाइट नहीं होता, शूज़ है। ऑलमोस्ट व्हाइट डालते हैं sir. Almost white है ना? हाँ, व्हाइट, व्हाइट अच्छा है ना। व्हाइट ही डालना। तो इंडिया में व्हाइट डालता है। हाँ, व्हाइट डालना। तो फॉरेन से येलो डालते हैं। हाँ, हाँ। व्हाइट ही डालना। सर, और क्या बोला सर? स्पीड होना? लिमिट30, क्या बोलते हैं, कुछ लिखता है ना वो लोग? हाँ, अच्छा, अच्छा। स्पीड30 लिमिट बोल, क्या बोलते हैं, कुछ लिखता है। मैं कुछ फोटो लगा के नहीं आया। 30 किलोमीटर सर। 30 किलोमीटर नहीं। हाँ। कोई स्पीड लिमिट डालने का जरूरत नहीं है। एक बोर्ड में हम, एक बोर्ड आता है, इधर भी लगाता है, इधर भी लगाता है, दोनों साइड में लगाता है। उसमें खाली ब्रेकर बना दो। Okay, okay. कौन साइड बस, हाँ? हाँ। कौन साइड पूरा है खाली है? हाँ। कौन सा खाली, हाँ, खाली डाल, खाली शाना दिखो रो। है ना, कोई हम को। कौन सा? हेलो। इस पे को। སྟོང་པ་དེ་ལ་ཡང་དེ་30 limit། अभी इसमें वो ये जो है ना, इसके अंदर डालते हैं, इसमें रेड डाल दो, हाँ। रेड ना? हाँ, रेड में डाल दो। ऐसे? हाँ, नहीं, हाँ, ऐसे डाल दो। नहीं तो नहीं दिखेगा ना भाई, व्हाइट के ऊपर व्हाइट डालेगा तो। नहीं तो ब्लैक डालना पड़ेगा ना। वो ब्लैक डालना, ब्लैक डालने से अच्छा रहता है। हाँ। वो रेड डालने से क्यों मालूम? हाँ, अच्छा दिखता है। वो रेड में दिखता है ना। हाँ, रेड में शो कर। हाँ, रेड डाल दो। रिफ्लेक्ट आता है। हाँ, रिफ्लेक्ट आना है ना, रेड डाल दो। ནག་པོ་དེ་རི་ཕི་ལེག་ཡོད་མ་རེད། རེཌ་དེ་ལ་རི་ཕི་ལེག་ཡོད། སའིཌ་པུ་ར་རི་ཕི་ལེག་ཡོད། དེ་ན་འདི་ན་ནག་པོ་བླུགས་ན་རོ། རི་ཕི་ལེག་ཊིབ་མ་རེད། ནག་པོ་དེ་མཐོང་གི་རེད་མ་གཞི། ད་འདི་དམར་པོ་དེ་ག་ན་རོ། ཡོད་རྒྱབ། གློག་ལིག་རོ། ག་རི་ག་གློག་ལིག་རོ། དེ་ཡོད་རྒྱབ་ཚུ། མཐོང་གི་རེད། མིག་གིས་ཡག་ག་མཐོང་གི་རེད། འོ་འདི་རེད། ཨོ་ཡ། འདི་ག་རེ་གི་ནས། འདི་སི་པིཌ་30་ལི་མིཊ་ལ་བྱེད་པ། འོ་འདི། བོཌ་གཉིས་ལ་ག་རེ་ཡོད་དེ། བོཌ་གཉིས་ལ་ག་རེ་རོ། उसका अंदर आ जाता है ना वो। हाँ सर। Speed limit 30. बड़ा नहीं होता है ना ये? नहीं सर, नहीं सर, नहीं सर, ये पक्का था। ये दो पीस है। हाँ, दो पीस है। ག་འདྲ་ཉན་པ་གོ་འདུག་ར། འདི་ལ་འདི་སོང་། འདི་ག་དེ་བོཌ་ནང་ཚང་མ་སོང་ར། སོང་། एक पीस है। ཨོ་ཁེ། དེ་ཡག་པོ་བྱས་ད། གསུམ་པོ་གསུམ་པོ་ཆགས་པ། ཁོ་ཤོང་གི་ལས་ད་བོཌ་ནང་། अभी इसमें जाना है, देखो ये इधर ब्रेकर आएगा ना। हाँ। इधर आना है ना ये। हाँ, आता है सर। आ जाएगा ना? देखो सर। हाँ, हाँ, हाँ। ठीक है सर। आ गया। स्पेस मिलता है। ठीक है, ठीक। बराबर आता है। हाँ, बराबर है। Thank you. འདི་གང་ནས་ད། འདི་ཇར་སི་འདི་ཇར་ནི་ཁྱི་རེད་ཡ། ཡ་ཡ་འདི་ཇར་རེད། རྐང་རེ་རེ་བཀོག་མ་ད། ལེབ་ལེབ་སྐོར་བཀོག་ནས་འདི་སྦྱར་དགོས། ཨ་ནི། རྐང་རེ་རེ་བཀོག་ནས་སྦྱར་ན་ཡོང་གི་མེད། ཨ་ནི། དེ་ནག་པོ་དེ་ལ་སྦྱར་རྒྱུ་ཡོད་རེད། ཡོད་རེད། ཨ་ནི། हेलो। हाँ, पानी फोन मेरे को कहा। हाँ। ད་དེ་ལམ་བར་དེ་རེད་བ། ནག་པོ་དེ་གང་བཅར་གྱི་རེད། དེ་ལ། ರೈತ ಆತ. ಹಾಂ, ಆಯ್ತು. ಹಾಂ. ಬೋರ್ಡ್ ಗಂಡ ಸರಿ. གཉིས་ཆ་ལ་བཟོས་ཡོད་རེད་བ། ಓಪನ್ ಮಾಡಿದ್ರೆ ಬರುತ್ತೆ ಇದು. ಹಾಂ, ಆಯ್ತು. ಟೋಟಲ್ ಹಾಕೊಡ್ಲಾ, ಇದಕ್ಕೆ ಬರ್ಕೊಡ್ಲಾ ಸಾಕಾ? ಹಾಂ, ಟೋಟಲ್ ಹಾಕ್ಬಿಡು, ಪರವಾಗಿಲ್ಲ. ಹಾಂ, 3200. 3200. ಬೋರ್ಡು ಇದು, ಇದು speed breaker board. ಅಲ್ಲಿ ಟ್ಯಾಂಕ್ ಕವರ್ಗೆ ಹಾಕೋರು. ಒನ್ ಪೀಸ್ ಅಂತ ಸಪ್ರೇಟ್ ಬರಿಬೇಕಾ ಅಥವಾ ಟೋಟಲ್ 3 ಟೋಟಲ್ ಮಾಡಿ ಕೊಡಿ. ಟೋಟಲ್. ಟೋಟಲ್ 3200. 3000. 3200. ಎಲ್ಲ ಕಮ್ಮಿ ಎಲ್ಲ ಮಾಡ್ಬಿಟ್ಟು. ಇದು ಹಾಕ್ಸ್ತಾರಲ್ಲ ಎಕ್ಸ್ಟ್ರಾ, ನೀವು ಅಲ್ಲೇ ಎಕ್ಸ್ಟ್ರಾ ಹಾಕ್ಸ್ಬಿಟ್ರೆ ನೀವೇ. དེ་ཨེགས་ཊྲ་ཞིག་ཡིན་ན་ལྟ་བ། ಮತ್ತೆ ನಿಮ್ದೇನಾಯ್ತು, ನೀವು ಸಪ್ರೇಟ್ ತಗೋ. ಸರ್, ಇದು ಸಪ್ರೇಟ್ ಆಗಿ ಹಾಕ್ಬೇಕು, ಇದು ಬಿಲ್ ಹಾಕ್ಬೇಕಾ? ಅದೇ ಬಿಲ್ ಇಲ್ವಾ? ಅದೇನದು? ꯑꯗꯨ 3200། 3200། 200 ལས་སོ། ཨ་ནི་གོང་ཆ་དང་མང་པོ་ལ། ད་ཁོ་དེ་སི་པིཌ་བྲེ་ཀར་དེ་གཉིས་འདུག་དེ། དེ་ཁོ་ང་ལ་ད་ཕི་རི་ལ་བཟོས་ད་ཀམ་པུ་ཊར་དེ་སྟོན་འདུག་དེ། དེ་རི་ཕི་ལེག་ཤན་དེ་ཚོ་ལ་དཔེ་མི་སྲིད་གོང་ཆེན་པོ་ཆགས་འདུག་ད། འོ་དེ་གི་3200ལས་སོ་ཊོ་ཊལ། ཡ་ཡ། སའིན་འདུག་དེ་ལ་ཨེ་འདྲའི་རེ་རེ་ལ་རོ་སྒོར་མོ་800་800ནས་ཨ་ནི་སྒོར་མོ་3200ཆགས་ཊོ་ཊལ་རོ། དེ་གོང་ཆག་ལ་ཁོ་ཚོ་དེ་ལས་མང་ལ་བཟོ་དང་པོ་ཨ་ནི་གོང་དེ་ཆག་རེད། བོར་ཌི་རེ་རེ་ལ་དེ་སི་ཊི་ཀར་དང་རི་ཕི་ལེག་ཤན་དང་བྲེ་ཀར་དང་དེ་ཚོ་པུ་ར་བསྡོམས་ནས་རོ། ཨ་ནི་སྒོར་མོ་800་800ནས་སྒོར་མོ་3200ལ་སོང་། 1000, 2000, 3000, 200. ये ब्रेकर साइन के अलग है। 3200. Yes, okay. Thank you. འདི་ད་ངས་བྲེ་ཀར། བྲེ་ཀར་འདི་དཀྱིལ་མ་ལ་ག་རེ་རེད་ད། རྒྱབ་དང་འདི་གཉིས་ཀ་ལ་ཡོད་དེ། Both side. Both side. ད་དེ། རྒྱབ་ལ་ཡོད་རེད། མདུན་ལ་ཡོད་རེད། དེ་གཅིག་བྱས། འདི། བྲེ་ཀར་གཉིས་རེད་དོ་དེ། ད་དེ་སི་པིཌ་ལི་མིཊ་བྱས་བྲེ་ཀར་གཉིས། ད་ལྟ་གནམ་དེ་རློན་པ་འདུག་བ། ད་དེ་ལྕགས་རྩི་བཏང་བ་དང་དེ། ད་ད་རེས་དེ། ད་དེ་སའིན་དེ་གར་ཀ་འགྲོ་ཡ་རེད། ད་ད་རེས་ཁོ་རང་ཆུ་ཊི་རེད་བ། དེ་སའིན་དེ་གར་ཀ་འགྲོ་ཡ་དེ། བྱེ་མ་ཁྱི་ནང་ག་ཅིག་བྱེ་མ་ཁྱི། ལྕགས་རེ་རེ་རྒྱག་ག་འགྲོ་ཡ། ཡ་ད་དེ། བོར་ཌི་གར་འགྲོ་ཡ་དེ། ये पत्थर डालो। ठीक है। ཁ་ཐུག་མཐོང་དེ། ཨོ་ཁེ། ད་འགྲིག་ད་འགྲིག་ད། ད་བོར་ཌི་དེ་ལ་ག་རེ་དེ་མ་ནི་ནང་དམ་དེ་ལ་ག་རེ་རེད། ངས་སྟོན་གྱི་སྟོན་གྱི་ཆུ། ཡ་ད་བོར་ཌི་གཅིག་གར་ཚ་སོ་བྱས་ད་བོར་ཌི་དེ། बाद में थोड़ा सूखेगा ना, ऐसे करके, ऐसे करके। अभी डालेगा, ठीक है। अभी डालेगा? हाँ, डाल देगा। ཡག་པོ་བྱས་སོང་། ད་དེ་ཡ་ནི་མ་ཡོང་ཡ་ནི་མ་ཡོང་ངེས་ད། ཕོ་བྲང་ནས་མ་ཡོང་ངེས་བརྗོད་རོ། འདི་སི་པིཌ་བྲེ་ཀར་གཉིས་ཡོད་ལ་འདི་སའིན་འདི་དེར་ད། རོ། ད་ནམ་རྒྱུན་སའིན་ཡོད་མ་རོ། འདི་དཀའ་ངལ་འཕྲད་ཀྱི་འདུག་ད་དེང་སང་ཕྱིས་སུ་ཊུ་རི་སི་ཡོང་མཁན་མང་པོ་བྱས། འདི་སྒང་ལ་ང་ཚོ་གཞིས་ཆགས་ཀྱི་ད་ད་ལྟ་ མེན་ཨོ་ཕིས་ནས་ཕྱིན་ནས་ཝོག་ཤོབ་ཀྱི་མ་ཨ་ར་རོ་ཀེམ་བར་དུ་ང་ཚོ་ལམ་ཁ་བཟོ་ཡས་ཀྱི་ཕྱི་ཟླ་12ནང་འཆར་གཞི་ཡོད་རེད་བ། དེ་ནས་ད་ལྟ་ཊུ་རི་སི་ཡོང་མཁན་བྱས་འདི་ར་ན་ཞིག་འདི་ནས་ཡར་ཅ་ལག་ལམ་ཁ་གི་ད་རྡོ་དང་བྱེ་མ་འདི་ཚོ་འཁྱེར་ཡོང་པུ་ར་འདུག་འདུག་རོ། དེ་དཀའ་ངལ་མ་འཕྲད་ཆེད་དུ་རོ། དེ་དེ་བེ་ཀ་རེད་འདུག་པར་རེད། འདུག་སེ་བོ་ལ། ལགས་སོ། ད་དེ་ད་རིང་ངེད་ཀྱི་ཉིན་གུང་ཨ་ནི་དེ་བྲེ་ཀར་གྱི་སའིན་སྒར་རྒྱུ་དེ་དེ་ག་འདྲའི་ཡག་པོ་མཐོང་འདུག་དེ་ཅིག་གཟིགས་དང་རྣམ་པ་ལྷན་རྒྱས་ཚོ། དེ་གྲོང་སྡེ་Tནས་ཡར་ཡོང་དུས་རེད་དེ། གྲོང་སྡེ་Sགི་ལཱ་སི་དེ་ལ་ཡོད་རེད་དེ། གཅིག་བྱས། ཨ་ནི་གཉིས་པ་དེ་མ་ག་ང་ཚོ་གི་མ་ག་བ་ནི་ཕོ་བྲང་ནས་མར་ཡོང་དུས་བྱས་བསང་ཁུང་ཡོད་ས་བྱས་དེ་ནས་མར་Tནས་ཡར་ཡོང་དུས་ག་ནི་བྲེ་ཀར་དེ་གཅིག་སེན་ཊར་ལ་འདུག་སྒར་བྱས་རེད་དེ། ག་འདྲའི་མཐོང་གི་འདུག་ཅིག་གཟིགས་དང་རྣམ་པ་ལྷན་རྒྱས་ཚོ། རེད། ག་འདྲའི་ཡག་པོ་མཐོང་གི་འདུག་དཔེ་ཡག་པོ་མཐོང་གི་འདུག་ཨོ། དཔེ་ཡག་པོ་མཐོང་གི་འདུག་ངས་ད་ལྟ་དགོང་དག་ཊེསི་ཊི་བྱེད་ཀྱི་ཡོད། འདི་མདུན་དང་རྒྱབ་གཉིས་ཀ་ལ་ཡོད་རེད་དེ། Both side. Both side རེད། ཨོ་ད་དེ་ང་ཚོ་ནང་འདྲེན་ནས་མར་ཡོང་དུས་ང་འདི་བྲེ་ཀར་སའིན་འདི་དེ་མཐོང་གི་འདུག་དེ་རྒྱ་གར་འདུག་དེ་ཡང་མ་ཎི་ལྷ་ཁང་ལ་སྐོར་ར་རྒྱག་འདོད་རེད། འདི་ང་ཚོ་མ་ཎི་ལྷ་ཁང་བྱས། དེ་མ་ཎི་ལྷ་ཁང་འདུག་དེ། Both sides. Okay. དེ། ཚིག་ཙམ་ཞིག་ད་ཅོ་པ་ཏོ་ཞིག་ནང་འགྲམ་གྱི་བྲེ་ཀར་ནི་འདུག་བྱས། དེ། དེ་སའིཌ་གཉིས་ཀ་ལ་ཡོད་རེད། རྒྱབ་དང་མདུན་གཉིས་ཀ་ལ་འདི་སའིན་འདི། འདི་བྱས། ཨོ་ལགས་སོ། ད་དེ་ནས་མར་ང་ཚོ་བྲེ་ཀར་དེ་སླེབས་འགྲོ་རེད། ཨོ་ཡ། དེ་ཚོ། བིལ་ཆ་ཚང་ཞིག་ང་རང་དེ་ངའི་ལག་པ་ལ་ཡོད་རེད་བ། སི་མེན་ཉོ་རྒྱུ་བྱས། ཨ་ནི་ཝོག་ཤོབ་ཁ་ཅིག་བྱས། ཨ་ནི་ཀོ་ལི་གྷལ་འགྲོ་རྒྱུ་དང་དེ་ཚོ་ཡོད་རེད་བ། དེ་ཚོ་ཆ་ཚང་ཞིག་ངའི་ལག་པ་ཡོད། ཁ་སང་ཉེ་ཆར་ད་མཉམ་འབྲེལ་ཁ་ཅིག་དེ་ད་ངས་ཁ་སང་འདི་ངས་འདི་ལ་ངས་ཀྱི་འདུག་བརྙན་ཐུང་ནང་བཏོན་ཡོད་རེད་བ། ཨ་ནི་ད་ལྟ་འདྲ་བོ་བྱས་ན་ད་སྒོར་མོ་ག་ཚོད་འགྲོ་རེད། 8360ཞིག་འདུག་འགྲོ་བསྡད་ཡོད་རེད། ཆ་ཚང་ཅིག་རེད་བ། ཨ་ནི་སྒོར་མོ44ཞིག་འདུག་ལྷག་བསྡད་ཡོད་རེད། འདི་ནང་ནས་ང་རང་ནང་ནས་ད་སི་མེན་དང་བ་ཇི་རི་དང་འདི་ཨ་ནི་ག་རེ་ཨེམ་སེན་དང་འདི་ཚོ་འདུག་ཟེར་ང་རང་གིས་འདུག་ཐབས་ཤེས་བྱས་བྱས་འདུག་ཁྱེར་ཡིན། སི་མེན་པའི་ཀི་ལོ་5060འདང་མ་སོང་ར། ང་རང་ནང་ནས་འདུག་ཟེར་ལྷག་མ་དེ་འདུག་ཁྱེར་བྱས་འདུག་ཟེར་ལས་ཀ་བྱེད་རེད་ར། ཨ་ནི་ད་སྦྱིན་བདག་དེ་གི་མཚན་ལ་ག་རེ་ཞུ་དགོས་རེད་ལབ་པ་རེད་ཟེར་ན། ཨ་ནི་གྲོང་སྡེ་Vགི་ནང་ཆེན་ཚེ་སྒྲོལ་མ། རྣམ་པ་ལྷན་རྒྱས་ཚོ་མཁྱེན་མཁྱེན་པ་རེད་རོ། ནང་ཆེན་ཚེ་སྒྲོལ་མ་རོ། སྤྱིར་བཏང་ཁོ་རང་ནམ་རྒྱུན་དུ་ཁོ་རང་ནི་ཨ་ནི་སྤྱི་པ་གི་ལས་ཀ་འདི་འདྲ་དང་འདི་འདྲ་ལ་རྒྱབ་སྐྱོར་བྱེད་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། ཨ་ནི་ག་བ་ལ་ཡིན་ན་བས་ཨ་ནི་དང་པོ་དོན་བྱས་རྒྱབ་སྐྱོར་བྱེད་བསྡད་མཁན་འདྲ་བོ་ཆགས་བསྡད་ཡོད་རོ། ཨ་ནི་དཔེ་མི་སྲིད་སེམས་པ་དགའ་བོ་བྱུང་སོང་། ཨ་ནི་ནང་ཆེན་ཚེ་སྒྲོལ་མ་ལགས་ཀྱི་འདུག་ཁ་པར་ནང་ལ་ང་ཚོ་སྐད་ཆ་བཤད་བྱས། ཨ་ནི་ནང་ཆེན་ཚེ་སྒྲོལ་མ་ལགས་ཀྱིས་ཨ་ནི་འདུག་ང་ལ་དངུལ་ཅིག་འདུག་བཏང་གནང་སོང་། སྒོར་མོ་8404ཅིག་ང་ལ་ནང་ཆེན་ཚེ་སྒྲོལ་མ་ལགས་ཀྱིས་བཏང་གནང་སོང་ལབ་ཞུ་ཡ་ཡིན། ཨ་ནི་ནང་ཆེན་ཚེ་སྒྲོལ་མ་ལགས་ཨ་ནི་དམིགས་བསལ་གྱིས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་བ། ད་ནི་ངེད་ཀྱི་བྲེ་ཀར་དེ་ཚོ་པུ་ར་ཆ་ཚང་བཟོས་བྱས་ངའི་བརྙན་ཐུང་ནང་དུ་ད་རྣམ་པ་ལྷན་རྒྱས་ཚོ་ངས་གཟིགས་བསྡད་ཡོད་རེད་རོ། ཨ་ནི་ནང་ཆེན་ཚེ་སྒྲོལ་མ་ལགས་དམིགས་བསལ་གྱིས་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ལབ་ནས་ཞུ་ཡ་ཡིན། མ་འོངས་པ་ཡིན་ན་བས་ཨ་ནི་མུ་མཐུད་ནས་ཨ་ནི། ད་ཉམ་ཆུང་འདི་འདྲ་ཡིན་ན་རེད། ག་འདྲ་ཡིན་པ་འདྲ་ཅིག་ན་རེད། ཨ་ནི་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཟེར་ལབ་ནས་ནང་ཆེན་སྒྲོལ་མ་ལ་དམིགས་བསལ་གྱིས་ཞུ་གི་ཡོད། ཅི་ཡ་ནང་ཆེན་སྒྲོལ་མ་ཨ་ནི་སེམས་ཤུགས་སྤྱི་པ་ཐོག་ལ་སེམས་ཤུགས་ཆེན་པོ་བྱས་ག་བ་ཕེབས་པ་འདྲ་ཅིག་ན་ཨ་ནི་དང་པོ་འགྲོ་བསྡད་མཁན་འདྲ་བོ་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ཨ་ནི་རོགས་པ་བྱས་དང་འདི་ཚོ་ལ་རོགས་པ་དཔེ་མི་སྲིད་ཀྱི་ཨ་ནི་སེམས་ཤུགས་ཆེན་པོ་ཡོད་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ནང་ཆེན་སྒྲོལ་མ་ལ་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན། ལགས་སོ།